བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཡང་བསྐྱར་བརྙན་འཕྲིན་དེ་བརྒྱུད་ནས་ཨ་ནི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཉེ་བའི་ཆར་ལ་ཡ་ང་ཚོ་དེ་ཨ་ནི་ད་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་བཀའ་ཟུར་རྒྱ་རི་སྒྲོལ་མ་དེ་ཨ་ནི་སྲིད་སྐྱོང་འོས་མི་ཡ་བཞེངས་བྱས་གང་ལྟར་དེ་ད་ང་ཚོ་དུ་བ་སྐོར་སྐྱོད་སླེབས་པ་རེད། འདི་དང་སྦྲགས་ནས་ད་གང་ལྟར་ཚིག་ཁ་ཤས་ཅིག་དེ་རིང་མར་ཅིག་ཞུ་འདོད་བྱུང་སོང་། ད་སྔོན་ལ་ཡ་ག་སོག་རེད། འདི་མ་བྱེད་གོང་ལ་ཡ་ཅིག་དང་པོ་ངས་ལ་ཡ་གསལ་བཤད་ཆུང་ཆུང་ཞུ་འདོད་བྱུང་། ཁ་སང་གི་བརྙན་འཕྲིན་སྔོན་མའི་གི་འདི་ནང་ལ་ཡ་ད་ངས་གི་ཨ་ནི་ག་སོག་ད་ག་ད་སྐད་ཆ་ཁ་ཤས་བཤད་པ་ཡིན། འདི་ནང་ལ་ད་ངས་དམིགས་བསལ་གྱི་ད་ལྟའི་ག་ཟེར་ན་སྐུ་ཞབས་ཡང་སྟེང་གི་ཐོག་ལ་ཡ་ཅིག་ཞུས་པ་ཡིན། རྐང་བཙུགས་ནས་ཡོད་དེ་ངས་གལ་ཆེན་པོ་བྱས་ནས་ཞུ་གི་ཡོད། ངས་དེ་རིང་ངས་མ་གཞི་ནས་དེ་འདྲ་ཡིན་རེད་བ། ངས་བཀའ་མོལ་འདི་ནས་ཞུས་བསྡད་པ་མང་ཆེ་བ་ཅིག་ངས་ག་རེ་བྱེད་ཀྱི་ཡོད་ཟེར་ན། མི་དེ་འདྲས་ཀྱི་ཟུར་ནས་ཁ་པར་བཏང་བ་དང་ཡི་གེ་བཏང་བ་དང་གང་ལྟར་དེ་གའི་ཚང་མ་ལོ་ཕྱོགས་བསྡུ་བྱས་ནས་འདིའི་ནང་ལ་ཡ་ད་སྐད་ཆ་གལ་ཆེ་ཅིག་ག་རེ་སླེབས་ཀྱི་འདུག་འདི་ནས་ཨ་ནི་ངས་བདམས་བྱས་གང་ལྟར་ངས་ད་མི་མང་ལ་མར་འདུག་དཔྱད་ཞིབ་ཚུལ་དུ་ངས་ཞུ་གི་ཡོད་བ། ད་ལན་ཉིན་ཞག་དཔེར་ན། ད་རྩ་མེད་བློ་དགའ་ཟེར་མཁན་དེ་གི་མི་དེ་གིས་རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་ཡི་གེ་ཅིག་ནང་ལ་སྲིད་སྐྱོང་ལ་ཡ་ད་ཆེ་བསྟོད་བྱས་ཏེ་སྲིད་སྐྱོང་དང་ཨ་རིའི་དོན་གཅོད་ལ་ཡ་ཆེ་བསྟོད་ཞུ་བ་ཅིག་ཕུལ་བྱས་རེད་བ། དེ་ནི་འདིའི་གི་ཆེ་བསྟོད་མ་ཕུལ་གོང་ལ་ཡ་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ད་དེ་ལ་ཡ་ད་གང་ལྟར་ཕྱག་འཇིམ་མཁན་དང་བཀའ་བཀོད་རྒྱུ་མཚན་དང་སྡུག་ད་སྡུག་རིགས་ང་ཚོ་ཞེ་པོ་ཅིག་བྲིས་ནས་ཤོག་གུ་ངོ་ཤ་གཅིག་སྒང་ལ་ཡ། དེ་འདྲ་ཅིག་བྲིས་བྱས་བྱེད་པའི་སྐབས་ལ། ཨ་ནི་ང་ཚོ་གི་ད་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ཚིག་གཅིག་དེ་ལན་པ་ཟེར་ག་མི་འདུག་བ། རེད་བ། ད་དེ་ནི་ད་འདོད་ཕར་བཞག་ནས་ད་འདོད་ཨ་ནི་བས་དེ་མཉམ་དུ་ལ་མ་ད་ག་ད་མ་ག་སོག་རེད། རླུང་འཕྲིན་ནང་ལ་མར་ཐོན་གྱི་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཞེ་པོ་ཡིན་པ་དང་གཅིག་ཡིན་དེ་ད་དེ་བེད་སྐོར་འཁྲབ་སྟོན་གྱི་ལེའུ་རང་མ་གཏོགས་གཅིག་གི་འདི་དངོས་ཡོད་ནས་སེམས་གཏིང་ནས་གང་ལྟར་ཅིག་དེ་འདྲ་ཅིག་ད་གང་ལྟར་མེད་པ་ཅིག་དེ་ང་མཐོང་ཐུབ་འདུག་བ། དེ་ནི་དངོས་གནས་སེམས་གཏིང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་དེ་འདྲ་ཅིག་བརྩི་བཀུར་ཅིག་ཞུ་གི་ཡོད་ན། རྒྱལ་བ་རིན་པོ་ཆེ་ལ་མི་གཅིག་གིས་དེ་འདྲ་ཅིག་ད་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་དཔེ་ད་མཚན་སྨད་ཞུ་ཡོང་དུས། དེ་ག་རེ་བྱས་ནས་ཁ་གྲག་ཐུབ་ཀྱི་ཡོད་མ་རེད། རེད་བ། གཅིག་འདི་རེད། གཉིས་པ་དེ་ལ་སྐུ་ཞབས་ཡང་སྟེང་རིན་པོ་ཆེ་ཆ་བཞག་ན་ངས་ག་གེ་འདུག་བ་གང་ཞུ་ཡ་གང་མེད། ཡང་སྟེང་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་མཚན་གནས་ཡོད་མཁན་མི་གཅིག་རེད། རེད་བ། ཚུར་དེ། ཉི་མ་ཁ་ཤས་ཀྱི་གོང་ལ་ཡ། ལོ་60འི་ནང་ལ་བྱུང་མ་མྱོང་བ་ཞིག་ངས་བྱས་པ་ཡིན་ཟེར་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྦད་དེ་སྲུང་སྐྱོབ་བྱས་ཕར་ཞིག་དེ་ནག་བསུབ་བཏང་ཡ་གི་རྩིས་བརྒྱབ་ནས་ཨེ་འདྲ་ཞིག་བཤད་ཡོང་དུས་སྒང་ལ་དེ་དང་མཉམ་དུ་ལ་མར་ཐོན་བྱས་ཡང་། ཨ་ནི། དགའ་ལྡན་ཕོ་བྲང་གི་དྲུང་ཆེ་གི་མཚན་གནས་ཡོད་མཁན་མི་གཅིག་མཉམ་དུ་མར་ཐོན་བྱས་ཨ་ནི་རྦད་དེ་བཀའ་དྲིན་རྗེས་དྲན་ཡིན་ན་ཅིག་ཞིག་མ་ཞུ་ཅིག་བཤད་བསྡད་ཡ་དེ་ངས་སྙིང་རྗེ་ཞིག་མཐོང་མ་སོང་དྲང་པོ་བཤད་པ་རེད་བ། འདི་ང་རང་གི་འདི་ཡང་འདི་ངའི་བསམ་ཚུལ་ཡིན། ང་རང་སྒེར་གྱི་ངས་སུ་གཅིག་གི་འདི་མེད་ད་ཡང་རྒྱབ་སྐྱོར་བྱས་ནས་ངས་ཞུ་གི་མེད། ང་ད་ངས་འདི་གསལ་པོ་བྱས་ནས་གང་ལྟར་ངས་ཀྱི་འཛེམ་ཟོན་མེད་པ་བྱས་ནས་གསལ་པོ་ཞུ་གི་ཡོད། རེད་བ། འདི་མི་མང་གི་མཐོང་སྣང་ལ་ཡ། འདི་གཅིག་ཁྱད་མཚར་ཞིག་བསྐྲུན་ཡོང་གི་འདི་གི་ཡོད་བ། ངས་འདུག་ང་རའི་མཐོང་སྟངས་ལ་ད་འདི་མི་མང་པོ་ལབ་མཁན་བྱུང་ས་བས་ང་ལ་ཡ་འདི་ཞུ་མཁན་བྱུང་འདི་ད་ག་འདི་འདྲ་གཅིག་ཟུར་ཟུར་མང་པོ་ལབ་མཁན་སྐད་ཆ་དྲིས་མཁན་ཡོང་གི་འདུག་རེད་བ། དངོས་གནས་བཀའ་དྲིན་རྗེས་དྲན་ཟེར་དེ་དགའ་ལྡན་ཕོ་བྲང་གི་དྲུང་ཆེ་གཅིག་གིས་མར་བཤད་དེ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཟེར་ག་ཡོད་རེད་བསམ་གི་མི་འདུག་ངས་འདི་རེད་བ། དྲང་པོ་ཡིན་ད། རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཕྱག་ལས་གནང་བསྡད་ཡ་དེ། ད་འཛམ་བུ་གླིང་ཚང་མས་ཀྱིས་མཐོང་བསྡད་ང་ཚོ་མཐོང་བསྡད་ཡོད་རེད། ང་ཚོ་མཇལ་བསྡད་ཡོད་རེད་དེ་ག་དེ། འདི་ལ་ཀ་ཁ་ག་ང་ལབ་དགོས་ཡ་རྒྱུ་མཚན་མཐོང་གི་མི་འདུག་ངས་རེད་བ། དངོས་གནས་ང་རང་ཚོ་གིས་བྱེད་དགོས་ཡ་དེ་གའི་སྦུག་ལ་ཡ་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རེ་ཞེ་པོ་ཅིག་གནང་ནས་བདག་པོ་བསྐྱོན་ནས་བཞུགས་ཡོད་རེད། འདི་བཞུགས་སྟངས་ཡག་པོ་ཅིག་བཞུགས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་ཕྱོགས་ལྷུང་མེད་པ་ཅིག་ཐོག་ནས་གང་ལྟར་ཕྱག་ལས་ཅིག་གནང་པ་ཡིན་ན། ཨ་ནི་དངོས་གནས་ཅིག་ང་ཚོ་སྤྱི་ཚོགས་ལ་ཡ་ཕན་ས་རེད་མ་གཏོགས་ཅིག་གིས་སོ་སོ་ཡ་མཉམ་དུ་ག་ས་ག་ལ་རྒྱུགས་བྱས་ཨ་ནི་མགོ་ཐོན་ས་ཨི་ཁུང་ག་བ་ནས་སྒོ་དེ་བརྒྱུད་ནས་མར་ཐོན་ཡོང་པ་ཡིན་ན། འདི་ཏག་ཏག་ཅིག་བསྡད་ཀྱི་ཨ་ཡོད་ན་བསམ་ངས་དེ་འདིའི་ཐད་ངས་དེ་ཞུ་འདོད་བྱུང་ཟེར་བ། ཡང་འདི་ངས་ག་ཚོད་རེད་ཅིག་ཡང་ཁ་ཤས་ཀྱི་ཧང་སང་སང་བྱེད་མཁན་དེ་ཡོང་གི་འདུག་རྗེས་ལ་ཡ། འདི་འོ་ད་ངས་ཁ་རི་ཁ་ཐུག་ཞུ་གི་ཡོད་མ་གཏོགས་ཅིག་གི་སུ་གཅིག་གིས་ད་དགའ་ན་རེད་མ་དགའ་ན་རེད། འོ་དེ་ལ་ཡ་ག་གན་ངས་འདི་ཞུ་གི་མེད། ངས་དེ་ལ་ཡ་ག་གན་ཧ་ལས་ཧ་ལས་ཡ་ག་ཞུ་གི་མེད། ངས་གང་ལྟར་ག་རེ་ཡིན་པ་དེ་ངས་མཐོང་བ་དེ་ངས་ཞུ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་མ་འོངས་པ་ལ་མ་གནང་ན་ཡག་པོ་མེད་འགྲོ་བསམ་དྲན་སོང་བ། འོ་དེ་ངའི་འབོད་སྐུལ་རང་ཡིན། ད་དེ་རིང་ངས་སྐབས་སུ་བབས་པའི་གི་བརྗོད་བྱ་འདི་ནང་ལ་ཡ་ད་གང་ལྟར་ད་ལན་ཉིན་ཞག་སྲིད་སྐྱོང་འོས་མི་བཞེངས་བསྡད་མཁན་ཅིག་གིས་རེད་བ། ཨ་ནི། ད་དེ་ཡོང་ནས་སྐད་ཆ་ཚབས་ཆེན་པོ་ཞིག་བཤད་སོང་། རེད་བ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས། ད་སྲིད་སྐྱོང་འོས་མི་ཞིག་ལངས་ནས་ད་ལྟ་སྲིད་སྐྱོང་མ་སླེབས་གོང་ནས་ད་འདུག་བལྟས་ཡོང་དུས་སྒང་ལ་ཡ། ཁོ་རང་འདི་སོང་དང་པོ་དེ་ལ་ཡ། ངའི་ལས་ཀ་ག་ཅིག་ལྟ་དང་ངའི་རྒྱབ་སྐྱོར་བྱེད་མཁན་ལ་ལྟ་ཡ་ཡོང་བ། ངའི་རྒྱབ་སྐྱོར་ག་རེ་བྱེད་ན་འགྲིག་གི་རེད་དུང་ད་བཤད་ཀྱི་འདུག་བ། འདི་མ་རེད་བ། སྐད་ཆ་འདི་མ་རེད་བ། ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་ནང་ད་ཨོ་རྒྱན་སྟོབས་རྒྱལ་ལ་སོགས་པ་ད་མང་པོ་ཡོད་བ། ཁྱད་མཚར་པོ་དེ་འདྲ་མི་དངོས་གནས་ཚ་དྲག་པ་དྲག་ཞེ་པོ་དེ་འདྲ་གི་ད་ཁྱེད་རང་རྒྱབ་སྐྱོར་བྱས་ཡོང་དུས། འདི་མི་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། དང་པོ་དེ་འདི་རེད། ད་དྲི་བ་དེ་རེད་བ། གཉིས་པ་དེ་ལ་ཁྱེད་རང་གིས་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་འུ་ཐུག་པ་རེད། འུ་ཐུག་བཏོན་པ་རེད་གསུངས་སོང་ཨ། རྒྱལ་བ་རིན་པོ་ཆེ་འུ་ཐུག་པ་ཆགས་ཨ་ཡིན་ན། རེད་བ། ད་ངས་མ་ཤེས་པ་ཡིན་འགྲོ། ཡང་མེད་ན། རེད་བ། ཏེང་ཞའོ་ཕིང་གིས་ག་རེ་70་དོན་གྲངས་ནང་དུ་བ་གཅིག་ལ་ཡ་གང་ལྟར། ལྷ་སའི་རྒྱ་ལོ་དོན་གྲུབ་ལགས་ཕར་ཤོག་སྐད་བཤད་དགོས་ཡོད། ཐུག་དགོས་ཡོད་བཀའ་མོལ་གནང་ནས་གང་ལྟར་རང་བཙན་མ་གཏོགས་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་ལྗགས་ལན་བསྐུར་བ། དེ་འདྲའི་ཅིག་བསྐུར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཞི་ནས་ད་གང་ལྟར། ད་གཞི་ནས་ཟེར་ན་མ་འགྲིག་གང་ལྟར་སྔ་ས་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་འདུག་བྱས་བྱས་གང་ལྟར་ག་ས་ག་ལ་ཡ་ཕྱོགས་མང་པོ་ཅིག་ལ་མཁས་པ་རེད། མང་པོ་ཅིག་ལ་གང་ལྟར་བཀའ་མོལ་གནང་ནས་ཨ་ནི་ཞིབ་བསྡུར་གནང་ནས། གང་ལྟར་དེ་ནི་དེ་བྱུང་བ་མང་མོས་ཀྱི་ཐོག་ནས་ད་ང་ཚོ་བཀའ་མོལ་ཞུས་ནས་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་གཏན་ལ་ཕབ། སྲིད་བྱུས་གཏན་ལ་ཕབ་བཞག་པ་ཅིག་རེད་བ། དེ་འདྲའི་ཅིག་གི་དབུ་མའི་ལམ་གལ་ཆེན་པོ་ཞེ་པོ་ཅིག་དེ་འུ་ཐུག་པའི་སྐད་ཆ་མ་རེད་བ། དེ་འདྲའི་གི་དབུ་མའི་ལམ་ཟེར་ཡ་དེ་འཛམ་བུ་གླིང་མི་གི་འཛམ་བུ་གླིང་གང་ལྟར་རྒྱལ་ཁབ་ཡོངས་རྫོགས་ཀྱི་གང་ལྟར་ད་སི་ཊ་ཌི་བྱེད་ཐུབ་ཡ། དེང་སང་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་གིས་ཡུ་རོ་པི་ཡན་ཡུ་ནི་ཡན་ལ་ཡ་དམིགས་བསལ་གྱི་བསྟོད་བསྔགས་གནང་ཞུ་ཡ་དང་། དེ་ནང་བཞིན་རྒྱ་གར་རེད། ད་ནང་བཞིན་ད་ང་ཚོ་སའུ་ཐ་ཨ་མེ་རི་ཀ་ཨ་མེ་རི་ཀ་ལ་གསུང་ཡ་རེད། དེ་གའི་ཚང་མ་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བསྡད་ཀྱི་འདུག་དེ་གའི་ཚང་མ་དབུ་མའི་ལམ་གྱི་ད་སྙིང་བསྡུས་སུ་ཆགས་བསྡད་ཀྱི་ཡོད་རེད་བ། བསམ་སྟངས་བཤད་ན་དེ་འུ་ཐུག་པ་མ་རེད་བ། འོ་སྲིད་སྐྱོང་མ་ལངས་གོང་ནས་སྲིད་སྐྱོང་ལངས་མཁན་ལངས་པའི་སྐབས་ནས་སྐད་ཆ་དེ་འདྲ་བཤད་ཡོང་དུས་གང་ལ། ད་སྲིད་སྐྱོང་སླེབས་སོང་ན་ག་པར་སླེབས་སོང་། ག་རེ་བྱེད་ས་རེད་ད། ངས་ནམ་རྒྱུན་ནས་ཞུ་གི་འདུག་བ། བུད་མེད་ཡིན་པ་ལ་ཧ་ལས་ཡ་མི་འདུག་ད་བུད་མེད་ཀྱི་མིང་ཅིག་ཁྱེར་ཏེ་ཡ། རྐུབ་བཀྱག་སྒང་འཛེག་ཡ་གི་ད་གང་ལྟར་འཛེག་ཡ་བསམ་བཏང་གི་འདུག་བ། དེ་གི་དེ་དངོས་གནས་ཅིག་ད་གང་ལྟར་ངས་ཟེར་གི་འདུག་བ། གང་ལྟར་གཞུང་གཙང་མ་མེད་པ། དྲང་པོ་དྲང་བཞག་མེད་པ། གང་ལྟར་སོ་སོ་སྒང་སླེབས་སོང་ན་དཔེ་ད་ག་རེ་བྱེད་ནའི་འགྲིག་གི་ཡོད། གང་ལྟར་དཔེ་ད་ཡ་སུས་འབུད་རྒྱག་བཏང་ན་འགྲིག་གི་ཡོད་པའི་བཟོ་འདྲ་བྱེད་ཀྱི་འདུག་བ། དེ་ནི་མ་རེད་བ། མི་དེ་དམ་ཚིག་གཙང་མ་ཅིག་དགོས་རེད་ཟེར་ངས་ནམ་རྒྱུན་ནས་ཞུ་གི་རྒྱུ་མཚན་དེ་རེད། ད་ལྟའི་སྲིད་སྐྱོང་ལངས་མཁན་གྱི་དངོས་གནས་ཨ་ཏི་ངས་དེ་འདི་ད་མི་མང་ཚོ་ཞུ་གི་ཡོད་རེད་བ། ཡག་པོ་གཟིགས་ད། ད་དངོས་གནས་ལོ་10འི་ནང་ལ་ང་ཚོ་ག་རེ་ཆགས་སོང་ད། ད་ལྟའི་སྲིད་སྐྱོང་བློ་སེང་གེ་དང་ཁོ་རང་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་མར་ཐོན་བྱས་དཔེ་རྒྱལ་བ་རིན་པོ་ཆེ་དཔེ་དེ་འདི་ག་ཚོད་རེད། འདི་ག་ཚོད་རླུང་འཕྲིན་གཅིག་པོ་ནང་ལ་མར་ཐོན་བྱས་སྐད་ཆ་སྙན་པོ་བཤད་ནས་དཔེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཞེ་པོ་གལ་ཆེན་པོ་ཡིན་པ་བཤད་ཁ་བྱས་མ་གཏོགས་ཅིག་གི་དོན་སྡིག་མེད་སྒང་སླེབས་ཡོང་དུས་སྒང་ལ་ད་ནག་བསུབ་བཏང་ཡ་རྩིས་རྒྱག་གི་འདུག་བ། བརྒྱབ་སོང་ཨ། ཆོས་ཕྱོགས་དབུ་ཁྲིད་རེད་ཟེར་མཁན་བཟོ་འདྲ་དེ་འདྲ་གཅིག་གཅིག་གཅིག་རེད། འདི་གི་འདྲ་མི་འདྲ་18མི་མང་མགོ་འཁྲུག་ཡ་བཟོས་ནས་གང་ལྟར་ཅིག་སྐད་ཆ་ཁ་ཚ་ཞིག་འགྲོ་བསྡད་སོང་ཨ། རེད་བ། ད་ད་དུང་ཡང་རྒྱ་རི་སྒྲོལ་མ་ལ་རྒྱ་རི་སྒྲོལ་མ་སྲིད་སྐྱོང་རྒྱ་རི་སྒྲོལ་མ་ལངས་ཡོང་དུས་ད་སྲིད་སྐྱོང་ག་ལངས་ཡོང་དུས་གང་ལ་ད་ཁ་སྐད་བཤད་སྟངས་ག་འདྲ་རེད་ཞིག་འདུག་ཡ། ད་དེ་རྒྱབ་སྐྱོར་བྱེད་མཁན་ཚོས་གཟིགས་ད། རེད་བ། མི་ག་མི་ཡག་པོ་ཡོད་མེད་ཟེར་དུས་རྒྱབ་སྐྱོར་བྱེད་མཁན་ལ་ལྟ་དགོས་རེད་བ། ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། སྔས་མ་སྲིད་སྐྱོང་བློ་བཟང་སེང་གེ། ད་སེང་གེ་མ་རེད། སངས་རྒྱས། བློ་བཟང་སངས་རྒྱས། རེད་བ། མིང་རྫུན་ལས་བློ་བཟང་སེང་གེ་རེད་བ། དེ་གི་ད། ཉིས་སྟོང་ག་ཚོད་རེ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་དང་ཁྱེད་རང་རྒྱབ་སྐྱོར་བྱེད་མཁན་ནང་ལ་ཡ་ཤུགས་ལྡན་ཚོགས་པ་འདུག་ཟེར་གི་འདུག་བ་ཟེར་བྱས་འདི་བཀའ་གནང་བ་ཅིག་ཡོད་བ། འདི་ང་ཚོ་གོ་ཡ་ཡོད་བ་དེ་འདྲ་ཅིག་འོ་རྒྱུ་མཚན་ཡོད་རེད་འདི་ལ་ཡ། ད་ག་ནང་བཞིན་ད་ལྟའི་གི་རྒྱ་རི་སྒྲོལ་མ་ལ་ད་ཆ་བཞག་ན། ད་ཁྲ་ཁྲ་པ་ཁྲ་ཚང་མ་རྒྱལ་བ་རིན་པོ་ཆེ་ལ་ངོ་ལོག་རྒྱག་མཁན་འདི་གའི་ཚང་མ་ཁ་དེ་སེ་རང་བཙན་ཁ་ཅིག་ཁ་ལ་རང་བཙན་འཁྱེར་ཅིག་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གྱི་མཚན་སྨད་ཞུ་བསྡད་མཁན། རྒྱལ་བ་རིན་པོ་ཆེ་ནོར་རེད་མདོག་མདོག་བྱེད་མཁན། ད་ཨོ་རྒྱན་སྟོབས་རྒྱལ་ལ་སོགས་པ་འདི་གའི་ཚང་མ་ད་ལྡི་ལིའི་ཆུ་སྒང་ནས་མི་མང་པོ་ཁ་ཚང་མ་འདྲ་མ་འདྲ་ཅིག་གང་ལྟར་སྡུག་རུས་ངན་ཚོད་ཚང་མ་ཡར་རུག་རུག་བྱས་ཅིག་གང་ལྟར་ཁྱེད་རང་ལ་རྒྱབ་སྐྱོར་བྱས་ཡོང་དུས་གང་ལ། ད་འདི་ག་རེ། ག་ཟེར་བ་ད་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་བསམ་བཏང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ལོ་60འི་ནང་ལ་སྐུ་ལས་བསྐྱོན་པའི་བསྐྱོན་ནས་ད་ཡར་ཙོག་ཙོག་བཟོས་ནས་ང་ཚོ་བོད་ད་ང་ཚོ་བོད་ཀྱི་དོན་ག་ཚོད་བོད་ཀྱི་རྩ་དོན་དང་ལས་བཞག་བཞག་པ་འདི་ད་གཏོར་བཤིག་བཏང་བསམ་བཏང་གི་ཡོད་སོང་ད་འདི་རེད་བ། གཞན་གང་ཡང་མ་རེད་བ། རྒྱལ་བ་རིན་པོ་ཆེ་འུ་ཐུག་ནས་བཟོས་པ་ཅིག་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་འུ་ཐུག་དབུ་མའི་ལམ་བཏོན་པ་ཅིག་མ་རེད་བ། རེད་བ། འོ་འདི་ག་ནས་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་ངས་དང་པོ་ནས་རེད་བ། བཀའ་མོལ་གནང་དུས་དངོས་གནས་ཅིག་ད་ལྟ་ནས་རྐུབ་བཀྱག་སྒང་ལ་མ་ལེན་གོང་ནས་འདི་འདྲའི་སྐད་ཆ་ཚབས་ཆེན་པོ་འདི་འདྲ་བཤད་ཡོང་དུས་སྒང་ལ། ཧ་ལས་པའི་གི་ད་ཞབས་འདྲེན་དང་། དངོས་གནས་ཅིག་ད་སོ་སོ་ད་ག་ད་རྐུབ་བཀྱག་རང་གི་དོན་དག་ལ་རྩོད་ཡ་མ་གཏོགས་ཅིག་གི་དངོས་གནས་རྒྱལ་བ་རིན་པོ་ཆེ་གི་དཔེ་ད་བོད་མི་མང་གི་བསམ་བློ་བཏང་ནས་དངོས་གནས་བོད་མི་གི་རྩ་དོན་དང་བསམ་བློ་བཏང་ནས་བཀའ་མོལ་ཅིག་རེད་མི་འདུག་བ། རེད་བ། འོ་འདི་ངས་དེ་འདྲ་ཞིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། དངོས་གནས་ད་ང་ཚོ་མི་མང་ཚོ་གིས་གཟིགས་དགོས་ཡ་ཅིག་གལ་ཆེན་པོ་རེད་འདུག་བ། འདི་གས་འདི་དངོས་གནས་ད་ཡང་བསྐྱར་འཁྲབ་ཅིག་ཤུགས་ཀྱིས་འཁྲབ་ནས་གང་ལྟར་ཅིག་དཔེ་ད་མ་ཡིན་པ་ཁོ་རང་བྱས་ནས་ཡ་ད་གང་ལྟར་འཁྲབ་ཡོང་གི་འདུག་བ། འདི་གས་འདི་ད་ཡོང་གི་འདུག་བ། ད་གཉིས་པ་དེ་ལ་འདིའི་རྒྱབ་སྐྱོར་བྱེད་མཁན་ནང་ལ་ད་གང་ལྟར་ཞུས་ཡོང་དུས་ག་ལ་ཟླ་སྒྲོན་ཤེས་གླིང་རེད་བ། ཟླ་སྒྲོན་ཤེས་གླིང་འདི་ག་རེ་རེད། དང་པོ་དེ་རེད་བ། མི་མང་གིས་ཧ་གོ་ད་མང་ཆེ་བས་ཧ་གོ་རེད། ངས་ཞུ་དགོས་མ་རེད། རེད་བ། ད་ནི་ངས་འདི་on the record ལབ་ཡ་དེ་ད་གང་ལྟར་མ་འོངས་པ་ལ་ཡ། ཟླ་སྒྲོན་ཤེས་གླིང་ག་རེ་རེད་ཟེར་ན། མིང་སྙན་པོ་ཞིག་བཏགས་ཁ་བྱས་ན་མ་ཞུ་བ་ཅིག་སྙིང་རྗེ་མདོག་ཁ་བྱེད་ཁ་བྱས་ན་མ་བྱས་ན། ང་ཚོ་ཨ་མི་རི་ཀའི་ནང་ལ་ཆ་བཞག་ན་ལོ་རྒྱུས་ནང་ལབ་ཀྱི་རེད། སྤུ་གུ་ཚོ་ལ་ཡ་ཀི་ལིན་ཊོན་གྱི་སྐབས་ལ་ཡ། མོ་ནི་ཀ་ལུ་ཝིན་སི་ཀི་ཟེར་ཏེ་ཆགས་སྡོད་རེད་མོ་ད་ལྟ། མཁྱེན་སོང་ཨ། ང་ཚོ་ཨ་མི་རི་ཀའི་ནང་ཆ་བཞག་ན། སྲིད་འཛིན་ཀི་ལིན་ཊོན་སྐབས་ཀྱི་མོ་ནི་ཀ་ལུ་ཝིན་སི་ཀི་ཟེར། མོ་ནི་ཀ་ལུ་ཝིན་སི་ཀི་འདི་ག་རེ་རེད་ཚང་མས་ཧ་གོ་གི་རེད་ད། མཐོང་སོང་ཨ། འོ་གཅིག་པ་གཅིག་རྐྱང་། ད་ལྟའི་གི་ཟླ་སྒྲོན་ཤེལ་གླིང་ཟེར་མཁན་དེ་ཨ་ནེ་སྙེ་མོ་ཟེར་རེད། གངས་སྐྱིད་ཨ་ནེ་སྙེ་མོ་དེ། ང་ཚོའི་གི་ད་ཁ་མཆུ་ཨང་20་པའི་ནང་གི་ཨ་མི་རི་ཀ་ལ་མ་ཟེར་ན་མ་ནི་ཀ་ལུ་ཝིན་སི་ཀི་ཆགས་བསྡད་ཡོད་རེད། མཁྱེན་སོང་ཨ། དེ་འདྲའི་ཅིག་ད་ངས་དང་པོ་ངས་དེབ་དེ་མ་སྟོན་གྱི་ཡིན་རེད་བ། མ་འོངས་པ་ལ་ད་བོད་པ་འདི་གི་དེ་གཟིགས་ཀྱི་རེད་བ། འདི་གི་དེ་གཟིགས་སོང་ན་ཡག་པོ་ཅིག་གཟིགས་རོགས་གནང་། ཤོག་གུ་1128་ཡོད་རེད། འདིའི་ནང་ནས་ཧ་ལམ་ཤོག་གུ་100་མིན་བརྒྱ་ལྷག་གང་དེ་འདྲ་གང་དེ་འདྲ་ཅིག་ད་གང་ད། ད་ཨ་ནེ་སྙེ་མོ་འདིའི་སྐོར་ལ་ཡོད་རེད། ད་གང་ད། ད་གཟིགས་དང་། དངོས་གནས་ད་སྐད་ཆ་དང་པོ་དེ་ཞུས་པ་ཡིན་ན་ངོ་མ་ཚ་བ་ཡག་པོ་རེད་བ། ད་དེ་ཚོ་དྲན་དངོས་གནས་ངོ་ཚ་ཡ་ཟེར་ག་མི་འདུག་བ། སོ་སོ་རྐུབ་བཀྱག་དོན་དག་ལ་དཔེ་ད་མ་བིན་བཤད་ཞུ་བཤད་ཐུབ་ཀྱི་འདུག་བ། ད་དང་པོ་དེ་འདྲ་ཞུ་འདོད་བྱུང་། ཟླ་སྒྲོན་ཤེལ་གླིང་ཟེར་མཁན་དེ་དབུས་གཙང་མི་མང་གིས་ད་མོ་རང་ཞུ་ཡག་མདོག་ཁ་བོ་སྤྱང་མདོག་ཁ་བོ་བཟང་མདོག་ཁ་བོ་ཞུ་བྱས་ནས་ཡར་ཡོང་བྱས་དངོས་གནས་ཅིག་ལོ་ཆུང་ཆུང་མི་མང་ཚོ་ཞུ་ཅིག་རེད་བསམ་བྱས། གང་ལྟར་དབུས་གཙང་མི་མང་གིས་རྟའི་སྒང་ལ་བཞག་པ་རེད། རྟའི་སྒང་ལ་བསྐྱོན་པ་རེད། རེད་བ། རྟ་སྐྱེ་ས་ཅིག་ལ་བཞག་པ་རེད། སོ་སོ་རྟ་ནས་མར་བབས་རྗེས་བོང་གུ་སྒང་ལ་ཞོན་སོང་ཨ། འོ་སྐད་ཆ་འདི་རེད། ད་ངའི་སྐད་ཆ་འདི་མཁྱེན་སོང་ཨ། མི་མང་གིས་ཁྱེད་རང་མགོ་སྐོར་བཏང་ནས་ཁྱེད་རང་ལ་མགོ་སྐོར་བཏང་ནས་ཁྱེད་རང་རྦད་དེ་ཡར་གང་ལྟར་ཅིག་ཞིག་མ་བིན་བཤད་ནས་ཡར་ཕྱིན་རྗེས་མི་དབུས་གཙང་མི་མང་གིས་རྟའི་སྒང་ལ་བསྐྱོན་པ་རེད། ཁྱེད་རང་རྟ་ནས་མར་བབས་རྗེས་བོང་གུ་སྒང་ལ་ཞོན་སོང་ཨ་ཟེར་ཡང་བསྐྱར་འདི་ཞུ་གི་ཡོད་རེད་བ། ད་བོང་གུ་སྒང་ལ་ཞོན་པའི་གི་ད་ཁྱེད་རང་འགྲོ་ག་བ་སླེབས་སོང་། ད་ཐུག་ལ་ཕྱིན་སོང་ཨ། དང་པོ་སྲིད་སྐྱོང་བློ་སེང་གི་ཞུ་བུ་ཁ་18་ཡིན་པ་བསྟོད་རེད། ཞུ་བུ་གཅིག་དང་ཞུ་བུ་ཁ་18་རེད་སྤེ་བཤད་ལོག་གི་མ་བིན་གྱི་བཤད་དེ་བཀའ་བློན་མ་ར། དེ་ནས་མར་ཅིག་བབས་ནས་དྲུང་ད་པ་བྱེད་ཡ་མ་ར། དྲུང་ཆེ་ཡིན་དྲུང་ཆེ་གི་མཚན་གནས་དྲུང་གོ་གནས་མཉམ་པ་ཅིག་བཞག་དྲུང་ཆེན་རག་ཡོད་མ་ར་བ། ད་གང་ད། ད་དེ་ནས་མ་བིན་གྱི་འཁྲབ་འཁྲབ་འཁྲབ་ནས་མཇུག་གུ་ཡང་སྲིད་སྐྱོང་བློ་སེང་གི་བློ་སེང་གེ་ལ་མ་བིན་བློ་སེང་གེ་ལ་ཡང་རྦད་དེ་ཁ་ཅིག་བཏང་། ད་ཚང་མས་གོ་རྒྱུ་ཡོད་པ་བྱུང་སོང་ཨ། ད་དེ་ནས་ནི། ཅིག་དཀྲུག་ཤིང་ཞིག་བརྒྱབ་འདི་པ་ར་ལི་ཡ། རེད་བ། དཀྲུག་ཤིང་ཞིག་བརྒྱབ་ནས་དཀྲུག་དང་མ་དཀྲུག་དཀྲུག་ནི་ད་ཞུ་དོན་ད། འོ་མ་དང་མ་ཟེར་ན་དཀྲུག་དཀྲུག་དཀྲུག་ནི་ད་ཞོ་འདི་ཐོན་པ་རེད་བ། ཆུ་ར་རེ་ཞོ་ཐོན་པ་རེད་བ་ད་དེ། ད་མར་ཟེར་གོ་མ་རེད། མར་ཐོན་པ་རེད་བ། ད་གང་ཐོན་རེད་བ་ད། རེད་བ། དོན་དག་ཡིན་ཡིན་འདི་རེད། ད་འོ་མ་དཀྲུག་ནི་ད་མར་དེ་ཐོན་པ་རེད། ཤོག་གུ་1128་ཐོན་པ་རེད། ད་འདི་རེད་ད། ད་མར་དེ། ད་ང་ཚོ་ལོ་རྒྱུས་རང་བཞིན་ལྡན་པའི་གི་ད་གང་ལྟར་ཁ་མཆུ་ཨང་20་པའི་དེབ་དེ་ཆགས་བསྡད་ཡོད་རེད། དེབ་འདིའི་ནང་ལ་ད་ཨ་ནེ་སྙེ་མོ་ད་ལྟའི་ཟླ་སྒྲོན་ཤེལ་གླིང་ཟེར་བསྡད་ཡ་གི་སྐྱེ་དམན་དེ་ག་འདྲ་ཞིག་རེད་དོ། མོའི་གི་གཤིས་ཀ་ག་རེ་རེད་དོ། མོས་ག་རེ་བྱས་དོ། བྱེད་སྟངས་ག་འདྲ་ཞིག་རེད་དོ། དེ་ངས་དེ་འགྲེལ་བཤད་རྒྱག་གི་བསྡད་ན་ཉི་མ་ཉིན་གང་ཀློག་ཚར་གི་མ་རེད། མདོ་འདི་ང་ཚོ་མི་མང་གིས་མཁྱེན་དགོས་རེད་བསམ་གི་འདུག་རེད་བ། དེབ་རེ་རེ་བཏོན་ཡོང་ཀློག་ཡོང་དུས་ག་ལ་ཟླ་སྒྲོན་ཤེལ་གླིང་གི་ལོ་རྒྱུས་དེ་རེད་འགྲོ་གི་རེད་འདི་ནང་ལ་ཡ། འོ་འདི་གས་དེ་དྲན་པ་བྱས་ནས་གང་ལྟར་སོ་སོ་ངོ་ཅིག་ཚ་ཡ་ཡོད་ན། ད་ལྕགས་སྡོང་མ་བཏོན་པ་ལྕགས་སྡོང་མར་ཕུད་བྱས་ངོ་ཅིག་ཚ་ཡ་ཡོད་ན་མི་ཅིག་ཡིན་པ་ཡིན་ན། ལས་རྒྱུ་འབྲས་ཟེར་མཁན་དང་ཅིག་ཨ་ནི་བཟང་ཕྱོགས་ཀྱི་ཅིག་བཟང་པོ་རྣམ་པ་དང་ཞུ་ཅིག་བཤད་ཡ་དང་ཅིག་ཡོད་པ་ཡིན་ན། ད་འདི་རེ་དྲན་འདི་རེ་རེ་དྲན་ན་ཡག་པོ་ཡོད་རེད་བསམ་གི་འདུག་ངས། དངོས་གནས་གཞན་ངོ་ཚ་ཡ་ཟེར་ག་མི་འདུག་བ། རེད་བ། དངོས་གནས་ཅིག་འདི་ཚོ་འདྲ་འདུག་བྱས་བྱས་གང་ལྟར་ཅིག་འཁྲབ་བྱས་ད་ཅིག་ཡང་རྐུབ་བཀྱག་ཅིག་རག་ཡ་གི་བསམ་བློ་བཏང་ནས་གང་ལྟར་ག་ཚ་ག་ནས་ད་གང་ལྟར་འཁྲབ་བྱས་ཡར་ཡོང་ཡ་རྩིས་རྒྱག་གི་འདུག་བ། ད་ང་ཚོ་མི་མང་ལྐུགས་པ་མ་རེད། རེད་བ། ད་ཉམས་མྱོང་མང་པོ་བསགས་ཚར་རེད་འདི་གི་དེ་ཐོག་ལ་ཡ། དེ་རེད་དོ་ད་གང་ལྟར་མ་བིན་བཤད་ནས་མགོ་ལ་ཡ་རྐུབ་བཀྱག་མགོ་ལ་མི་མང་མགོ་ལ་བསྡད་ཡ་བསམ་བཏང་ཡོང་དུས་ག་ལ་དེའི་རྒྱལ་བ་རིན་པོ་ཆེ་ལ་ཡོང་ཅིག་ཞུ་ཅིག་དཔེ་ཡག་པོ་ཡིན་མདོག་མདོག་ཅིག་དཔེ་གཙང་མ་ཡིན་མདོག་མདོག་ཡོང་ཡོང་དུས་ད་ག་བ་སླེབས་སོང་། རེད་བ། ཟླ་སྒྲོན་ཤེལ་གླིང་ཆ་བཞག་ན་ཁོངས་གཏོགས་དབུས་གཙང་ཡིན་པའི་སྐད་ཆ་རེད། ད་འཁྲབ་ཡས་དེ་སུ་མཉམ་འཁྲབ་དགོས་ཧ་གོ་འདུག་བ། འཁྲབ་སྟངས་དེ་ཧ་གོ་འདུག་བ། ད་འདྲ་མི་འདྲ་18་ཚང་མ་མཉམ་དུ་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་ལ་དཔེ་མཚན་སྨད་ཞུ་མཁན་འདི་གི་ཚང་མ། ཉ་དང་ཉུང་མ་ཚང་མ་མཉམ་དུ་སྤྲད་ཅིག་ད་གང་ལྟར་ཞུ་བ་ཅིག་ཡར་འཛེག་ཡས་ཀྱི་བསམ་བཏང་ཡོང་གི་འདུག་བ། གང་ལྟར་སོ་སོ་ངོ་ཚ་བ་ངོ་མ་ཚ་བ་ཡག་པོ་རེད་བསམ་གི་འདི་འདྲ་ཅིག་དོན་ཐུབ་པ་ཅིག་ཡོད་རེད་བ། ད་གང་ལྟར་ཅིག་མ་དོན་ཅིག་ཨ་ནི་ཅིག་དཔེ་ད་གང་ལྟར་ཅིག་བཤད་ཐུབ་པ་དེ་དཔེ་རེད་ད། ཨིན་ཇིའི་ཐེབས་ཆག་སློབ་གྲྭ་ཆེ་ཨིན་ཇིའི་ཐེབས་ཆག་ཁྲ་ཁྲོ་ལ་བཤད་ཅིག་འདི་བཤད་ཙང་ཞུ་བ་ཅིག་སློབ་སྦྱོང་ཡོད་ཟེར་ཅིག་མ་དོན་ཡོང་ཡ་འདི་ད་མཐོང་གི་འདུག་བ། ད་ཁྱེད་རང་ཁ་ལག་ཚང་ག་ནས་ཚང་མ་ཟ་གི་འདུག་བ། མིག་ནས་ཟ་གི་འདུག་ཁ་ནས་སྣ་ནས་ཚང་མས་ཟ་གི་འདུག་བ། ད་ཁྱེད་རང་ཁ་ལག་འདི་ད་ཟ་ཡ་རྩིས་རྒྱག་གི་འདུག་བ། དངོས་གནས་ཁྱེད་རང་སྔས་མ་ལབ་པའི་ལབ་སོང་འདི། ཁ་ལག་མིག་གིས་ཟ་གི་ཡོད་རེད། སྣ་གིས་ཟ་གི་ཡོད་རེད། ཨམ་ཅོག་ད་ཁྱེད་རང་ཨི་ཁང་ཚང་མ་ནས་ཁ་ལག་ཟ་ཡ་རྩིས་རྒྱག་གི་གང་ལྟར་རོ། དོ་ད་ཡ་ངས་འདི་རེད་བ། ནོ། ད་དེ་ཚོ་རིགས་དངོས་གནས་གཅིག་ད་ང་ཚོ་སྤྱི་ཚོགས་ནང་ལ་བཟང་སྤྱོད་ཀྱི་བཟང་སྤྱོད་ཡ་རབས་ཟེར་མཁན་དེ་བཟང་པོའི་གོམས་གཤིས་འདི་དཔེ་བརླག་ནས་ད་ངོ་ཚ་ངོ་ཚ་དེ་ཕར་རེད་ནས་ད་སྤྱི་ཚོགས་ནང་ལ་མར་ཐོན་བྱས་གང་ལྟར་ཡ་ད་འཛེག་ཡ་གི་ད་གང་ལྟར་རྩིས་རྒྱག་གི་འདུག་བ། དེ་ཚོ་རེད། དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་མི་མང་གིས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཡ་ཅིག་དངོས་གནས་ཅིག་བཟང་པོའི་ངོ་ཚ་བ་བག་ཚ་བ་ཅིག་ད་ང་ཚོ་ངོ་ཚ་ཁྲེལ་ཡ་ཡོད་པ་བག་ཚ་བ་དང་ལྡན་པ་ཅིག་བཟང་པོའི་རང་བཞིན་འདི་དཔེ་བརླག་རུ་བརླག་བསྡད་འདུག་མི་དེ་ཚོ་གྲས་ལ་ཡ་ད་གང་ལྟར། ཌོ་ལར་འབུམ་དང་འབུམ་བེད་སྤྱོད་བཏང་ནས་རེད་བ། ག་ཚོད་དངུལ་ག་ཚོད་རག་ནས་སྲིད་སྐྱོང་ག་ཚོད་དངུལ་ག་ཚོད་སྤྲད་ཡོད་ན་ཌོ་ལར་འབུམ་དང་འབུམ་བེད་སྤྱོད་བཏང་བྱས་ཨ་མི་རི་ཀའི་སློབ་གྲྭ་ནས་འཛུལ་བྱས། ད་དེ་ཚོ་ངོ་ཚ་ཡ་མེད་པའི་གི་ལྕགས་སྡོང་ཉོ་ག་ཡོང་འདུག་བ། ད་གཞན་འདི་རེད་བ། གཞན་གང་ཡང་མ་རེད་བ། བོད་པའི་གི་དངོས་གནས་དྲང་གནས་ཀྱི་བཟང་པོའི་རང་བཞིན་གྱི་གཤིས་ཀ་དེ་བརླག་བསྡད་འདུག་བ། ཁྱེད་རང་དང་རྒྱ་ད་སྲིད་སྐྱོང་ལངས་རྒྱ་སྒྲོལ་མ་གཉིས་ཀ་ལོ་ལ་སྲིད་སྐྱོང་འདི་མི་འདུག་བ། ག་རེ་ཟེར་དགོས་རེད། ཅིག་ད་གང་ལྟར་རང་བཞིན་བཟང་པོ་དེ་ཁྱོན་ནས་མཐོང་ཡ་མི་འདུག་བ། སོ་སོ་ལ་ཅིག་འགྲིག་ན་དཔེ་ད་གང་ལྟར་ཉ་དང་ཉུང་མ་ཚང་མ་སྤྲད་ཅིག་རྐུབ་ན་ཡར་རྒྱུག་ཅིག་གང་ལྟར་ཚང་མ་ཡར་ལངས་ཡ་གི་རྩིས་རྒྱག་ཡོང་གི་འདུག་བ། འདི་ཚོ་རེད་དེ་དངོས་གནས་ད་ང་ཚོ་བུད་མེད་ཡིན་པ་ལ་ཧ་ལས། ངས་ཁ་སང་ངས་མ་ཞུས་ཚར་ཡིན། བུད་མེད་ཡིན་པ་ལ་ཧ་ལས་ཡ་ཁྱོན་ནས་མི་འདུག་གང་ལྟར་རེད་བ། དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ཡང་དངོས་གནས་ཅིག་བཟང་པོའི་རང་བཞིན་དྲང་པོ་དྲང་བཞག་ལས་རྒྱུ་འབྲས་བརྩི་ཐུབ་མཁན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཏག་ཏག་ཅིག་ལོན་ཐུབ་པའི་ཐོག་ནས་ཨ་ནི་བཀའ་མོལ་ཞུ་དགོས་རེད། མཁྱེན་སོང་ང་། ཡང་བསྐྱར་ཞུ་ཡ་གཅིག་ལ་ཡ་དབུ་མའི་ལམ་དེ་འུ་ཐུག་པ་མ་རེད། གཉིས་ཕན་དབུ་མའི་ལམ། བོད་རྒྱ་གཉིས་ཀ་ལ་ད་ཕན་པ་གི་ཕན་པར་བྱ་བའི་ག་ད་དབུ་མའི་ལམ་དེ་རེད་ཅིག་ད་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ཞེ་པོ་ཅིག་བཏོན་གནང་ཡོད་རེད། འདི་ལ་ད་ལྟ་བར་དུ་འདི་མ་རེད་ཟེར་ནས་དགག་པ་རྒྱག་མཁན་མི་གཅིག་གིས་སུ་གཅིག་གིས་འདི་རྒྱུ་མཚན་བཤད་ནས་འདི་དགག་པ་རྒྱབ་ཐུབ་ཡོད་མ་རེད། དགག་པ་རྒྱབ་ཡ་བྱུང་ཡོད་མ་རེད། རྒྱབ་ཐུབ་ཡོད་མ་རེད། ད་ལྟ་ཡིན་ན་ཡོང་གི་མ་རེད། མ་འོངས་པ་ལ་ཡོང་གི་མ་རེད་འདི། རེད་བ། གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་ཤུགས་ཀྱིས་བཞེས་ནས་གང་ལྟར་འདི་དཔེ་ད་ཡེ་ཤེས་དབྱིངས་དཔྱོད་ཙམ་མ་རེད། གང་ལྟར་དཔེ་མི་དང་ལྷ་དང་མང་པོ་ཅིག་ལ་བཀའ་མོལ་གནང་ནས་གང་ལྟར་དཔེ་ད་དགོངས་པ་གཏིང་ཟབ་པོ་ཅིག་བཞེས་ནས་འཛམ་བུ་གླིང་སྤྱི་ལ་ཕན་ཡག་གང་ལྟར་ད་ཞི་བདེ་སྒྲུབ་པའི་གང་ལྟར་དབུ་མའི་ལམ་བཞག་གནང་ཡོད་རེད། འདི་འུ་ཐུག་པའི་ལས་ཀ་རྩ་ནས་མ་རེད། དེ་ག་དེ་རེད་བ། འོ་དེ་འདྲ་ཅིག་ཐོག་ལ་དེ་ནས་ངས་ཨ་ནི་ཞུ་འདོད་བྱུང་སོང་། ད་ངས་ཡང་ག་ཚོད་ལྷག་པ་དེ་ནས་བྱུང་པ་ཡིན་ན་ཨ་ནི་ཡང་ལེ་ཚན་རྗེས་མའི་ནང་ལ་ཡང་གང་ལྟར་ཅིག་དེ་ནས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།